རྒྱ་ནག་གི་ནང་དུ་ཕྲུ་གུའི་འོ་རྩམ་གྱི་ནང་དུ་རྫས་འགྱུར་མཉམ་བསྲེས་བྱས་པའི་རྐྱེན་གྱིས་ཕྲུ་གུ་དམར་འབྱར་ད་བར་དུ་སྟོང་ཕྲག་དྲུག་ལྷག་ཙམ་ཞིག་ལ་མཁལ་མའི་ནང་དུ་རྡོ་ཆགས་པ་དང་། ཕྲུ་གུ་བཞི་ཙམ་ཞིག་འཆི་སྐྱོན་བྱུང་ཟིན་ཡོད་ཅིང་། རྒྱ་སྒོར་ཞིག་ལ་ད་དུང་ཡང་མཁལ་མའི་ནད་གཞི་ཚབས་ཆེ་བཟོས་པའི་གནས་ཚུལ་བྱུང་ཡོད་པ་རེད། འོ་རྩམ་གྱི་ནང་རྫས་འགྱུར་འདྲེས་པའི་གནས་ཚུལ་དེ་ཟླ་བ་གཅིག་ཙམ་གྱི་སྔོན་ནས་ཤེས་རྟོགས་བྱུང་ཡོད་ཀྱང་། འཕྲལ་དུ་ཕྱིར་བསྒྲགས་བྱས་མེད་པས། རྒྱ་ནག་ནང་དུ་ད་ཆ་མི་མང་པོས་གཞུང་གི་བྱེད་ཕྱོགས་དེ་ཚོ་ནི་ཆབ་སྲིད་དང་དཔལ་འབྱོར་གྱི་ཁེ་ཕན་ཆེད་དུ་བྱས་པ་ཞིག་ཡིན་དང་། ཡང་ན་ཨོ་ལིམ་པིག་རྩེད་འགྲན་གྱི་རིང་སྦས་གསང་གིས་རྒྱལ་ཁབ་ཀྱི་མཚན་སྙན་དེ་མི་མང་གི་བདེ་དོན་ལས་གལ་ཆེ་བ་ཞིག་བྱས་པ་རེད་དམ་ཅེས་པའི་དྲི་བ་འགོད་མཁན་མང་པོ་ཞིག་ཡོང་གི་ཡོད་པ་རེད། གྲོང་ཁྱེར་ནང་གི་ཕྲུ་གུའི་སྨན་ཁང་གི་མདུན་དུ་ཕྲུ་གུ་དམར་འབྱར་འཁྱེར་བའི་ཕ་མ་མང་པོ་རང་གི་ཕྲུ་གུར་འོ་རྩམ་སྤྲད་པའི་རྐྱེན་གྱིས་མཁལ་མའི་ནང་རྡོ་ཆགས་པའམ་མཁལ་མའི་ནད་གཞི་བཟོས་ཡོད་མེད་སོགས་ཞེད་སྣང་གི་འོག་ལ་བརྟག་དཔྱད་ཆེད་དུ་སྨན་ཁང་ནང་སྒུག་བཞིན་ཡོད་པ་རེད། མིང་དངོས་སུ་མ་བཏོན་པའི་སྐྱེས་མ་དེས་ཕ་མ་ཡིན་པའི་ངོས་ནས་ང་ལ་སེམས་ཁྲལ་ཆེན་པོ་འདུག་འོན་ཀྱང་གང་བྱེད་དེ་བྱེད་མི་འདུག་ཅེས་བརྗོད་ཀྱི་ཡོད་པ་རེད། 特别紧张，因为全 ཕྲུ་གུའི་ཕ་མ་ཁག་ཅིག་གིས་འོ་རྩམ་ནི་ཕྲུ་གུ་དམར་འབྱར་ལ་སྟེར་རྒྱུའི་ཆེད་དུ་ཡིན་སྟབས། སྤུས་ཚད་ལ་ད་དུང་དམིགས་བསལ་གྱི་དོ་སྣང་དང་ཚོད་འཛིན་བྱེད་དགོས་པ་ཞིག་མ་རེད་དམ་ཞེས་བརྗོད་པ་དང་། ཕ་མ་མང་པོས་གཞུང་གི་སྤུས་ཚད་བརྟག་དཔྱད་བྱེད་ཕྱོགས་ལ་མི་འདོད་པ་དང་། ལྷག་པར་དུ་གནས་ཚུལ་དེ་ཚོ་གཞུང་ནས་ཟླ་བ་གཅིག་ཙམ་གྱི་གོང་དུ་ཤེས་ཡོད་ཀྱང་། འཕྲལ་དུ་ཕྱིར་བསྒྲགས་བྱས་མེད་པའི་བྱེད་ཕྱོགས་དེ་ཚོ་ལ་ཁོང་ཁྲོ་ཆེན་པོ་བྱེད་ཡོད་པ་རེད། རྒྱ་ནག་གི་སན་ལུག་འོ་རྩམ་བཟོ་གྲྭ་དང་ལས་ཀ་མཉམ་འབྲེལ་གྱི་འབྲེལ་བ་ཡོད་པའི་ནིའུ་ཛི་ལན་གྱི་བཟོ་ཚོང་ཁང་གཅིག་གིས་རྒྱ་ནག་གི་འོ་རྩམ་ནང་དུ་འགྱིག་རིགས་ཀྱི་རྫས་འགྱུར་མེ་ལ་མིན་ཟེར་བ་དེ་སྤྲད་ཡོད་པ་སྤྱི་ཟླ་8པའི་ཚེས་5འི་ཉིན་མོ་ནས་ཤེས་རྟོགས་བྱུང་སྟེ། ཉིན་གསུམ་གྱི་རྗེས་ལ་རྒྱ་ནག་གཞུང་ལ་ཞུས་ཡོད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། རྒྱ་ནག་དབུས་གཞུང་གི་སྤུས་ཚད་བརྟག་དཔྱད་ལས་ཁུངས་ཀྱི་འགན་འཛིན་ལི་ཁྲང་ཅང་གིས། 共检验了这些企业的491批次的产品。 ང་ཚོས་འོ་རྩམ་ལས་རྟགས་འདྲ་མིན་491ཙམ་ལ་བརྟག་དཔྱད་བྱས་པ་ཡིན། དེའི་ནང་ནས་འོ་རྩམ་བཟོ་གྲྭ་22ནས་བཟོས་པའི་འོ་རྩམ་ཚོང་རྟགས་མི་འདྲ་བ་69འི་ནང་ལ་རྫས་འགྱུར་འདིའི་རིགས་སྤྲད་ཡོད་པ་ཤེས་སོང་། ཡང་རྒྱ་ནག་གི་སྤུས་ཚད་ལས་ཁུངས་ཀྱི་འགན་འཛིན་ལི་གིས། 在被检测的企业当中， བརྟག་དཔྱད་བྱས་པའི་འོ་རྩམ་བཟོ་ཚོང་ལས་ཁང་དེ་ཚོའི་ནང་ནས་ཡ་ཧྲི་ལི་ཟེར་བ་ཀོང་ཏུང་ནས་བཟོས་པའི་འོ་རྩམ་དང་། སོ་ཁང་ཟེར་བའི་ཆིང་ཏའོ་ནས་བཟོས་པའི་འོ་རྩམ་དེ་གཉིས་ནི་ཕྱི་རྒྱལ་གྱི་ཡུལ་གྲུ་བང་ལ་དེ་ཤི་དང་འབར་མ། ཡེ་མེན། བྷར་མིན་ཏོ། གེ་བོང་བཅས་རྒྱལ་ཁབ་ཁག་ནང་ཕྱིར་ཚོང་བྱེད་ཀྱི་ཡོད་པ་རེད། རྒྱ་ནག་གི་དབུས་འཕྲོད་བསྟེན་བློན་ཆེན་ཁྲེན་ཀྲུའུ་གིས་སྤྱི་ཟླ་9པའི་ཚེས་12ནས་ཚེས་17གྱི་ཞོགས་པའི་ཆུ་ཚོད་8པའི་བར་དུ་ཕྲུ་གུ་ཁྱོན་བསྡོམས་6244ཙམ་ལ་ནད་གཞི་ཕོག་ཡོད་པ་ཤེས་རྟོགས་བྱུང་ཟིན་པ་རེད་ཅེས་དང་། ད་དུང་བརྟག་དཔྱད་མུ་མཐུད་བྱེད་བཞིན་ཡོད་པས་གྲངས་ཚད་མང་དུ་འགྲོ་སྲིད་པ་རེད་ཅེས་ཚེས་17ཉིན་མོའི་གསར་འགོད་ལྷན་ཚོགས་ཐོག་ལ་གསལ་སྤྲོད་བྱས་ཡོད་པ་རེད། 随着全国婴幼儿配方奶粉 རྒྱལ་ཡོངས་སུ་འོ་རྩམ་ནང་རྫས་འགྱུར་སྤྲད་ཡོད་པའི་གནས་ཚུལ་དེ་ཁྱབ་བསྒྲགས་བྱུང་བའི་རྗེས་ལ། ཕྲུ་གུ་དམར་འབྱར་སྨན་ཁང་དུ་བརྟག་དཔྱད་བྱེད་པར་ཁྲིད་ཡོང་མཁན་མང་དུ་ཕྱིན་ཡོད་པ་མ་ཟད། གནས་ཚུལ་དེའི་རྐྱེན་པས་ནད་སྐྱོན་ཕོག་པའི་ཕྲུ་གུའི་གྲངས་ཚད་དེ་ཡང་མང་དུ་འགྲོ་གི་འདུག། ཡང་ད་རིང་གི་གསར་འགྱུར་ཁག་གི་ནང་། རྒྱ་ནག་ནང་གི་འོ་རྩམ་སྐད་གྲགས་ཆེ་བ་གཞན་གསུམ་གྱི་ནང་དུ་ཡང་། འོ་རྩམ་གྱི་ནང་དུ་རྫས་འགྱུར་སྤྲད་པའི་གནས་ཚུལ་དེ་ཚོ་བྱུང་ཡོད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་དང་། ད་ག་ནང་བཞིན་དུ་གོང་དུ་མིང་འདོན་བྱས་པའི་རྒྱ་ནག་ནང་གི་འོ་རྩམ་དེ་རིགས་མང་པོ་ཞིག་བོད་ཀྱི་ནང་དུ་ཡང་མི་མང་ཚོས་བེད་སྤྱོད་བྱེད་ཀྱི་ཡོད་པས། བོད་ནང་དུ་ཡང་རྒྱ་ནག་གི་ས་ཁུལ་གཞན་དང་འདྲ་བར་ཕྲུ་གུའི་ནང་དུ་སྐྲན་ནད་ཀྱི་སྙུང་གཞི་ཡོང་སྲིད་པའི་ཉེན་ཁ་ཡོད་པའི་གནས་ཚུལ་ཐོན་དང་ཐོན་བཞིན་ཡོད་པ་རེད། ཨོ་ལིམ་ཕིག་ལ་རྐྱེན་བྱས་ནས་རྒྱ་ནག་གི་ནང་དུ་རང་དབང་ཏོག་ཙམ་ཡོང་གི་ཡོད་པའི་རྣམ་པ་མངོན་ཡོད། འདི་ག་ཨ་རིའི་རླུང་འཕྲིན་ཁང་གི་དྲ་གནས་ལྟ་བུའི་རྒྱལ་སྤྱིའི་དྲ་གནས་མང་པོ་ཞིག་ནི་ལུས་རྩལ་འགྲན་ཚོགས་དེ་གི་སྔོན་ལ་ལྟ་ཀློག་བྱེད་མི་ཐུབ་པ་བཟོས་ཡོད་ན་ཡང་། ད་ལྟ་བཀག་སྡོམ་བྱས་མེད། དེ་ནི་རྒྱ་ནག་གི་དྲ་གནས་ཞིབ་བཤེར་ལས་དོན་གུ་ཡངས་པོར་གྱུར་བ་ཡིན་ནམ། ཡང་ན་རྒྱ་ནག་གིས་འཛམ་གླིང་གི་སྟེང་དུ་དྲ་གནས་རང་དབང་ཡོད་པའི་རྣམ་པ་གསར་བ་ཞིག་སྟོན་པའི་སྒྱུ་འཕྲུལ་ཞིག་ཡིན་ནམ། ཨ་རིའི་རླུང་འཕྲིན་ཁང་གི་དྲ་གནས་འདི་ནི་ཨོ་ལིམ་ཕིག་གི་སྔོན་ལ་རྒྱ་ནག་གཞུང་གིས་ལྟ་ཀློག་བྱེད་མི་ཐུབ་པ་བཟོས་ཡོད་པའི་རྒྱལ་སྤྱིའི་གསར་འགྱུར་དྲ་གནས་ཤིག་ཡིན། ལུས་རྩལ་འགྲན་ཚོགས་དེ་འགོ་ཚུགས་པའི་སྐབས་སུ། རྒྱ་ནག་གི་དྲ་གནས་འགོག་བྱེད་ཀྱི་ལྕགས་རི་རིང་པོ་རུ་འབོད་པའི་དྲ་གནས་ཞིབ་བཤེར་གཏོང་བྱེད་ཀྱི་ལྷོད་ཡངས་བཏང་སྟེ། དྲ་གནས་འདིར་ལྟ་ཀློག་བྱེད་མཁན་ནི་ཉི་མ་རེ་རེར་58000ཡར་འཕར་བ་རེད། ཨ་རིའི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་འགན་འཛིན་ཝི་ལི་ཡམ་བམ་གྱིས། དྲ་གནས་འདིར་གསར་འགྱུར་ཀློག་མཁན་གསར་པ་རྣམས་ཀྱིས་རྒྱ་ནག་གཞུང་ལ་སྐྱོན་བརྗོད་ཀྱི་གནས་ཚུལ་དག་ལ་རྣམ་འགྱུར་འདྲ་མིན་མང་དུ་སྟོན་གྱི་ཡོད་ཟེར། ཁྱེད་རང་གསར་འགྱུར་བརྒྱུད་ལམ་ཁག་བཀག་ནས་གསར་འགྱུར་ཡོད་ཚད་གཞུང་གིས་ཚོད་འཛིན་བྱེད་བཞིན་པའི་ གསར་འགྱུར་ཁང་ཤིན་ཧྭ་དང་ཀྲུང་དབྱང་བརྙན་འཕྲིན་ཁང་མ་གཏོགས་མེད་པའི་ཁོར་ཡུག་གི་ནང་ཡོད་མཁན་ཞིག་ལ་ཆ་མཚོན་ན། ལྟ་ཚུལ་མི་འདྲ་བ་ཡོད་པའི་དཔྱད་གཏམ་སོགས་ཐོས་རྗེས། མི་མང་གིས་ལྟ་ཚུལ་དེ་ནི་གཟུར་གནས་ཀྱི་ལྟ་ཚུལ་ཞིག་ཡིན་མིན་གྱི་དོགས་པ་བྱེད་དགོས་པ་ཞིག་ཆགས་རྒྱུ་རེད། སྐུ་ཞབས་བྷོམ་གྱིས་རྒྱ་ནག་ཏུ་དྲ་གནས་ལ་ཞིབ་བཤེར་བྱེད་ཆེད་ཁྲི་ཚོ་3་ལྷག་ཡོད་པའི་གནས་ཚུལ་ཐོན་པས། དེ་དག་གིས་མུ་མཐུད་དུ་ལས་ཀ་བྱེད་བཞིན་པ་རེད་ཟེར། རྩོད་གཞི་ཆེ་བའི་བོད་དང་ཐའེ་ཝན་གྱི་གནས་ཚུལ་དང་འབྲེལ་བའི་གསར་འགྱུར་རམ། དྲ་ཐུར་དག་གི་སྟེང་དུ་ད་རུང་འཆར་གཞི་ཡོད་པའི་ངང་ནས་ལྟ་ཀློག་བྱེད་མི་ཐུབ་པ་བཟོས་ཡོད། རྒྱ་ནག་ནང་ལོགས་ཀྱི་དྲ་གནས་ཁག་ལ་སྔར་ལྷག་གིས་དམ་དྲག་ཆེ་རུ་གྱུར་ཡོད། ཀྲང་ཧྲི་ཧི་ནི་པེ་ཅིན་གྱི་ཐོལ་རྩོམ་འབྲི་མཁན་ཞིག་ཡིན་པ་དང་། ཁོང་གི་ཐོལ་རྩོམ་ཀློག་མཁན་ནི་2500་ལྷག་ཡོད་ན་ཡང་། འདས་པའི་ཉི་མ་30་གི་ནང་གི་ཉིན་11་ལ་སྒོ་བརྒྱབ་སོང་ཟེར། 这个是从近3年来就是 འདས་པའི་ལོ་3་ཙམ་གྱི་རིང་དམ་དྲག་བྱེད་ཚད་དེ་ནི་ཆེ་རུ་ཕྱིན་ཡོད་པ་དང་། ལོ་3་གྱི་སྔོན་ལ་ངའི་ཐོལ་རྩོམ་ནང་གི་གང་ཡང་བསུབ་ཐུབ་མ་སོང་། ད་ལྟ་དམ་དྲག་ཆེ་རུ་ནས་ཆེ་རུ་འགྲོ་བཞིན་ཡོད། རྒྱ་ནག་གི་དྲ་གནས་ལྟ་ཀློག་ཁང་དུ་ཡོད་པའི་གཞོན་སྐྱེས་འདི་དག་ལ་སྲིད་གཞུང་གིས་དྲ་གནས་སྟངས་འཛིན་བྱེད་བཞིན་པའི་ལས་དོན་གྱི་ཤུགས་རྐྱེན་གང་ཡང་ཐེབས་མེད་པ་འདྲ། 因为我很少上网外国网页。 ངས་ཕྱི་རྒྱལ་གྱི་དྲ་རྒྱ་ལྟ་ཀློག་བྱེད་ཀྱི་མེད། 网上购物。 ངས་དྲ་གནས་ཀྱི་སྟེང་ཉོ་ཆ་རྒྱག་པ་ཡིན། ཁ་བརྡ་བྱེད་པ་ཡིན། ངས་གསར་འགྱུར་ཀློག་གི་མེད། ཡིན་ན་ཡང་ངའི་ཨ་མས་གསར་འགྱུར་ཀློག་གི་ཡོད། 我就没 གསར་འགྱུར་མང་པོ་ཞིག་ཀློག་གི་ཡོད། སྐབས་རེ་གླུ་གཞས་ཁག་ཕབ་ལེན་བྱས་པ་མ་གཏོགས་རྩེད་མོའི་རིགས་རྩེ་གི་མེད། གཞས་ཕབ་ལེན་བྱེད་རྒྱུ་ཡང་ཆབ་སྲིད་དང་དཔལ་འབྱོར་གཉིས་ཀ་ལ་རག་ལས་ཡོད། ཨ་མེ་རི་ཀའི་ཀུ་ཤུ་རྟགས་ཅན་གྱི་རྩིས་འཁོར་ཁེ་ལས་ལ་དབང་བའི་ཨའི་ཊུན་ཟེར་བའི་གླུ་གཞས་ཕབ་ལེན་བྱེད་ས་དེ་ནི་ཕྱི་ཟླ་8་པའི་ནང་བོད་དོན་གཞས་སྣ་འདེམས་སྒྲིག་གི་འཁོར་ཐག་ཅིག་བཏོན་རྗེས། རྒྱ་ནག་གིས་རེ་ཞིག་ལ་ཡོངས་སུ་བཀག་པ་རེད། གིལ་བར་ཊི་ཁེ་ཕི་ལན་ནི་མངའ་སྡེ་ཁ་ལི་ཧྥོར་ནི་ཡ་ནང་གི་ཁྲིམས་རྩོད་པ་ཞིག་ཡིན་པ་དང་། ཁོང་གིས་ཨ་རིའི་གཞུང་ལ་འབོད་སྐུལ་བརྒྱབ་སྟེ། རྒྱ་ནག་གིས་དྲ་གནས་དེ་བཀག་འགོག་བྱས་པ་ནི་ཚོང་འབྲེལ་གྱི་གནད་དོན་དུ་བརྩི་དགོས་ཞེས་བཤད་ཀྱི་ཡོད། Service companies and internet companies. ཞབས་ཞུ་སྒྲུབ་མཁན་གྱི་ཁེ་ལས་དག་དང་དྲ་གནས་ཁེ་ལས་དག་ནི་གཞི་རྒྱ་ཆེ་ཞིང་ཨ་རིའི་ནང་རྟེན་གཞི་བྱས་ཡོད་ལ། ཡ་ཧུ་དང་ཧྥི་ལི་ཀ། ཝི་ཀི་ཕེ་ཌི་ཡ་གསར་འགྱུར་ལས་ཁང་། BBC་སོགས་རྒྱ་ནག་གིས་བཀག་འགོག་བྱས་ཡོད་པའི་དྲ་གནས་གཙོ་ཆེ་ཁག་རྒྱ་ནག་གི་ཁྲོམ་རར་སྒོ་འབྱེད་དུ་འཇུག་དགོས་རྒྱུར་མོས་མཐུན་བྱེད་དགོས་པ་ཞིག་རེད། ཁྲིམས་རྩོད་པ་འདི་ཡིས་དཔལ་འབྱོར་གྱི་གནོན་ཤུགས་བཀོལ་ན་ནི་ཕྱི་འབྲེལ་གྱི་ལམ་ནས་ཐག་གཅོད་མི་ཐུབ་པའི་དོན་དག་ཅིག་སྟེ། རྒྱ་ནག་གི་དྲ་གནས་འགོག་བྱེད་ཀྱི་མེ་འགག་སམ། ཡང་ན་རྒྱ་ནག་གི་དྲ་གནས་ཞིབ་བཤེར་བྱེད་ཆེད་ལྕགས་རི་རིང་བོ་དེ་བཙན་ནས་གཏོར་ཐུབ་པའི་ཡིད་ཆེས་ཡོད་ཟེར། ཨོ་ལིམ་ཕིག་གི་སྐབས་སུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་གནས་ཀྱང་རྒྱ་ནག་གཞུང་གིས་རེ་ཞིག་ལ་སྒོ་འབྱེད་བྱས་པ་དང་། བོད་ནང་གི་ལྟ་ཀློག་བྱེད་མཁན་མང་པོ་ཞིག་ང་ཚོའི་དྲ་གནས་ཀྱི་སྟེང་དུ་སླེབས་པ་རེད། ཡིན་ན་ཡང་ཨོ་ལིམ་ཕིག་གི་གྲོལ་བའི་རྗེས་སུ་རྒྱ་ནག་གཞུང་གིས་སྔར་བཞིན་བོད་སྐད་ཀྱི་དྲ་གནས་དེ་སྒོ་འབྱེད་མི་ཐུབ་པ་བཟོས་ཡོད། ཡང་དབྱིན་ཇིའི་སྐད་ལ་Diabetes་ཟེར་བའི་གཅིན་པ་མངར་འགྱུར་གྱི་ནད་གཞི་དེ་ད་ཆ་ཚན་རིག་གི་ལག་རྩལ་གསར་པ་ཞིག་ལ་བརྟེན་ནས་འཕྲུལ་འཁོར་ཆུང་ཆུང་ཞིག་བརྒྱུད་དེ་མིའི་ལུས་པོའི་ནང་གི་མངར་མོའི་ཚད་གཞི་དེ་ཁོད་སྙོམས་པོ་ཞིག་ཡོད་མེད་ཀྱི་སྐོར་ལ་བརྡ་བཏང་ཐུབ་ཀྱི་ཡོད་པའི་ཚན་རིག་གི་ལག་རྩལ་གསར་པ་ཞིག་བྱུང་ཡོད་པའི་སྐོར་གསར་འགྱུར་ཐོན་པ་ཞིག་འཕྲིན་ལས་ཆོས་སྒྲོན་ལགས་ནས་སྙན་སྒྲོན་ཞུས་གནང་གི་རེད། ལོ་ན་18་སོན་པའི་བུ་མོ་ཨན་ན་ཤ་ཧྥིན་ལ་Diabetes་ཞེས་པའི་གཅིན་པ་མངར་འགྱུར་གྱི་ན་ཚའི་རིགས་དང་པོ་ཕོག་ཡོད་པ་དང་། ཉིན་ལྟར་རེ་བཞིན་རང་གི་མཛུབ་མོའི་རྩེ་ནས་ཁྲག་ཐེངས་མ་ལྔ་ཙམ་འཐེན་ཏེ་ལུས་ཁམས་ཀྱི་མངར་ཆའི་ཚད་བརྟག་དཔྱད་བྱེད་དགོས་ཀྱི་ཡོད་པ་རེད་འདུག First, just getting used to it, and now it's just kind of ཐོག་མར་ན་ཚ་དེར་བརྟག་དཔྱད་བྱེད་ཁག་པོ་ཞིག་འདུག་ད་ལྟ་འདི་ངའི་ཉིན་རེའི་འཚོ་བའི་ནང་གི་བྱེད་སྒོ་ཞིག་ལ་གྱུར་ཡོད། གཅིན་པ་མངར་འགྱུར་གྱི་ནད་རིགས་དང་པོ་དེ་ང་ཚོའི་ལུས་ཁམས་སུ་ཁྱབ་པའི་ཟས་བཅུད་རྣམས་ནུས་ཤུགས་ལ་བསྒྱུར་མཁན་གྱི་རྫས་insulin་ཞེས་པ་དེ་གཟུགས་པོའི་ནང་བསྐྲུན་མ་ཐུབ་པ་བཟོ་གི་ཡོད་པ་རེད་འདུག་འདས་པའི་ཟླ་བ་6་ནང་བུ་མོ་ཤ་པིན་ལ་མཛུབ་མོའི་རྩེ་ནས་ཁྲག་བཏོན་མི་དགོས་པར་རང་གི་གཟུགས་པོའི་ནང་གི་མངར་ཆའི་རྫས་རིགས་ཕྲ་མོ་glucose་གི་ཚད་བཅད་པར་འཕྲུལ་ཆས་ཆུང་ཆུང་ཞིག་སྐྱི་པགས་བར་དུ་བཅུག་རྒྱུ་བྱུང་བ་དང་། འཕྲུལ་ཆས་ཆུང་ཆུང་དེས་བུ་མོའི་ལུས་པོའི་ནང་གི་ཁྲག་གི་མངར་ཚད་སྙོམས་དགོས་མིན་གྱི་བརྡ་གཏོང་གིན་ཡོད་པ་རེད་འདུག་ཨ་རིའི་ཁོ་ལོ་ར་ཌོ་མངའ་སྡེའི་གསོ་རིག་སློབ་གྲྭ་ཆེན་མོའི་སྨན་པ་Peter Chase་གིས་གསལ་བརྗོད་གནང་དོན། Kidney problems from diabetes, nerve problems from diabetes. ནད་པ་ཚོས་diabetes་ཟེར་བའི་གཅིན་པ་མངར་འགྱུར་གྱི་ནད་དེར་བདག་གཅེས་ཡག་པོ་བྱེད་ཐུབ་པ་ཡིན་ཚེ། ཁོང་རྣམས་ལ་ན་ཚ་འདི་ལ་བརྟེན་ནས་བྱུང་བའི་མིག་ནད་དང་མཁལ་མའི་ན་ཚ། རྩ་དང་རྩ་ཕྲན་གྱི་ན་ཚ། སྙིང་དང་ཁྲག་རྩ་སོགས་ཀྱི་ན་ཚ་དང་སྙིང་ཁྲག་འགག་པ་སོགས་ཀྱི་ནད་མི་ཕོག་པའི་དགེ་མཚན་ཆེན་པོ་ཡོད་པ་ཡིན་པ་རེད། འཕྲུལ་ཆས་གསར་པ་དེའི་ཚོད་ལྟའི་འགན་འཛིན་གྱི་གྲས་སྨན་པ་Peter Chase་གིས། ནད་པ་ཚོས་ཉུང་མཐར་བདུན་ཕྲག་གཅིག་གི་ཉིན་ལྔའི་རིང་འཕྲུལ་ཆས་དེ་བཏགས་པ་ཡིན་ན། གཅིན་པ་མངར་འགྱུར་གྱི་ན་ཚ་དེས་ན་ཚ་གཞན་སློང་བའི་ཉེན་ཁ་བརྒྱ་ཆ་20་ནས་25་བཅག་གི་ཡོད་པ་ཉམས་ཞིབ་ནང་ར་འཕྲོད་པ་གསུངས་འདུག་ ཡང་དབྱིན་ཡུལ་གྱི་ཨོག་སི་ཕོར་སློབ་གྲྭ་ཆེན་མོའི་ཉམས་ཞིབ་ཅིག་ནང་། ཌའི་བི་ཊིས་ཞེས་པའི་གཅིན་པ་མངར་འགྱུར་གྱི་ནད་རིགས་ཁག་གཉིས་པའི་ནད་པ་ཚོས་ལོ་10་ཙམ་རིང་གཟུགས་པོའི་ནང་གི་མངར་ཆའི་རྫས་རིགས་ཕྲ་མོའི་ཚད་གཞི་དེ་སྟངས་འཛིན་བྱ་ན་ཁེ་ཕན་ཡོད་པ་བཏོན་འདུག་གཟུགས་པོའི་ནང་གི་མངར་ཆའི་རྫས་རིགས་ཀྱི་ཚད་སྟངས་འཛིན་བྱ་མཁན་ཚོར་སྙིང་ཁྲག་འགག་པའི་ནད་དང་དུས་མིན་འཆི་སྐྱོན་བྱུང་བའི་ཉེན་ཁ་ཉུང་བ་ཡོད་པའི་གནས་ཚུལ་བཏོན་འདུག་ཉམས་ཞིབ་འདི་ཉིད་ཀྱིས་གཅིན་པ་མངར་འགྱུར་གྱི་ནད་ཕོག་པ་རྣམ་པས་སོ་སོའི་ལུས་པོའི་ནང་གི་མངར་ཆའི་རྫས་རིགས་ཀྱི་ཚད་སྟངས་འཛིན་ལེགས་པོ་བྱས་ན། ལུས་ཁམས་ལ་ནད་གཞན་འགོག་པར་ཕན་ནུས་ཡོད་པ་བཏོན་ཡོད་འདུག